དེ་ཡང་གཙོ་བོ་རྒྱ་གཞུང་ནས་བོད་ནང་གི་ཆབ་སྲིད་བཙོན་ཟུར་ཚེ་འདས་བླ་བྲང་འཇིགས་མེད་རྒྱ་མཚོ་ལགས་བཙོན་ཁང་ནང་རྡུང་རྡེག་ཚད་མེད་བཏང་བའི་རྐྱེན་གྱིས་འདས་གྲོངས་སུ་ཕྱིན་པ་དང་ཆབས་ཅིག་ཉེ་བའི་ཆར་བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་ཉིན་བརྒྱའི་འགུལ་སྐྱོད་ལས་འགུལ་ཞེས་པ་ཞིག་འགོ་བཙུགས་བྱས་པ་བཞིན་གང་བྱུང་གིས་བོད་མི་འཛིན་བཟུང་བྱས་པ་བཅས་ལ་གཞིགས་ནས་གོ་རྟོགས་སྤེལ་སླད་དུ་དམིགས་ནས་ལས་འགུལ་དེ་བཞིན་སྤེལ་བ་དང་སྦྲགས། མཉམ་དུ་ཆབ་སྲིད་བཙོན་ཟུར་ཁོང་ལ་གདུང་སེམས་མཉམ་སྐྱེད་མཚོན་སླད་དུ་ལས་འགུལ་དེ་བཞིན་སྤེལ་གནང་བ་ངོ་སྤྲོད་གནང་བྱུང་། ཨ་ནི་འཇིགས་མེད་རྒྱ་མཚོ་ལགས་ཀྱིས་ཁོ་རང་སྔོན་མ་དཀའ་ངལ་མྱངས་ཕྱོགས་འདི་ཚོ་གི་གློག་བརྙན་བི་ཌི་ཡོ་ཡུ་ཊུབ་འདི་ལ་འགྲོ་གི་རེད། འོ་འདི་ནི་ཤོག་གུ་མི་མང་ལ་བཀྲམ་བསྡད་ཡོད། དེ་མིན་འདི་ཟླའི་ནང་བོད་ནག་ཆུ་རྫོང་ནས་ཡིན་པའི་གཡུ་སྒྲོན་ལགས་ཀྱིས་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་པར་ཉར་ཡོད་པའི་ཉེས་འཛུགས་ཀྱི་འོག་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་བཅས་ཀྱིས་བོད་ནང་གི་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ལ་རང་དབང་མེད་པར་གནས་བཞིན་ཡོད་པར་དངོས་ཡོད་ཀྱི་གནས་ཚུལ་ཁག་གི་ཡིག་ཆ་བཀྲམ་བཞིན་ཡོད་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། སོ་སོ་བོད་ཀྱི་དཀའ་ངལ་འདི་གང་ཐུབ་ཐུབ་མི་མང་མཉམ་དུ་གསལ་བསྒྲགས་བྱེད་ཧ་མ་གོ་མཁན་ལ་ཕར་ཁྱབ་བསྒྲགས་བྱེད་ཐུབ་ན་འོ་འདི་གལ་ཆེན་པོ་རེད་ལབ་ནས། ད་འོ་འདི་ད་ལྟ་ང་ཚོ་གི་ཅིག་ང་ཚོ་ས་གནས་གཞོན་ནུ་རྒྱུན་ལས་ཚང་མ་གིས་དེ་འདྲ་གལ་ཆེན་པོ་མཐོང་ནས་ད་དེ་རིང་འདི་ཉིན་མོ་འདི་ལ་དེ་འདྲ་བྱས་ནས་ད་དེ་འདྲ་ཤོག་གུ་དེ་འདྲ་བཀྲམ་བསྡད་ཡོད། ལས་འགུལ་ནང་མཉམ་ཞུགས་གནང་མཁན་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ནས་ཚོགས་པ་སུ་འདྲ་ཞིག་གིས་ལས་འགུལ་སྤེལ་མིན་ལ་མ་ལྟོས་པར་བོད་ནང་གི་བོད་མི་ཚོའི་གནས་སྟངས་ཛ་དྲག་ཡིན་པ་དང་། དེ་བཞིན་རྒྱ་གཞུང་གི་གདུག་རྩུབ་འོག་གཞིས་ལུས་བོད་མི་ཚོའི་དཀའ་ངལ་འཕྲད་བཞིན་ཡོད་པ་ཤེས་པའི་ཐོག་ནས་ལས་འགུལ་ནང་ལྷན་ཞུགས་གནང་བ་ཡིན་པ་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་བྱུང་། ད་རེས་འདིའི་སྐོར་ལ་ནི་འདི་གི་རྒྱ་ཆེའི་མི་མང་ལ་ཡིག་ཆ་བཀྲམ་གི་འདུག་ཨ་ནི་ང་རང་ད་རེས་ལས་དགོས་ཡ་འདི་བོད་པ་ཡིན་པའི་ཆ་ནས་ཨ་ནི་ཅིག་སོ་སོ་སུས་ལས་འགུལ་སྤེལ་པ་ཡིན་ན་ཅིག་ཆ་ཤས་ལེན་དགོས་ཡ་ད་སོ་སོ་བོད་པ་ཡིན་པའི་ཆ་ནས་མ་ཤི་བར་དུ་ཅིག་འགན་སུ་ཡོད་རེད་བསམ་ནི་གི་ཨ་ནི་དེ་གི་ང་འདི་འཛུལ་ཞུགས་བྱ་དགོས་ཀྱི་གཙོ་བོ་ད་ལྟ་ཡིན། དེ་བཞིན་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཚེ་དབང་དོན་གྲུབ་ལགས་ནས་ད་ཐེངས་ཀྱི་ལས་འགུལ་དེ་བཞིན་གཙོ་བོ་ཆབ་སྲིད་བཙོན་ཟུར་ཚེ་འདས་བླ་བྲང་འཇིགས་མེད་རྒྱ་མཚོ་ལགས་སུ་མྱ་ངན་གུས་འདུད་དང་། ཁོང་ནས་གཙོས་པའི་བོད་ནང་རྒྱ་གཞུང་གི་དབང་སྒྱུར་འོག་གཞིས་ལུས་བོད་མི་ཚོའི་དཀའ་སྡུག་རྣམས་མི་རིགས་གཞན་ལ་གོ་རྟོགས་སྤེལ་ནས་དངོས་ཡོད་གནས་ཚུལ་མཁྱེན་ཐབས་གནང་བཞིན་ཡོད་པ་མུ་མཐུད་གསུངས་བྱུང་། བོད་ལ་ནི་ག་ཚོད་བདེ་སྐྱིད་དང་འཚོ་བ་ཡར་རྒྱས་དང་འདི་འདྲའི་མང་པོ་ཅིག་འགྲོ་སྲིད་དེ་གོ་རེད། དེ་རྒྱ་དང་ནི་ག་ཚོད་དངོས་གནས་ཀྱི་རྫུན་མ་ཡིན་པ་དེ་ད་དེ་རིང་ང་ཚོ་གི་འདི་ནས་གི་ར་སྤྲོད་བྱས་ནས་ང་ཚོ་བོད་པ་ཡོངས་ཀྱི་ནི་ག་ས་ཕྱོགས་ག་བ་ལ་བཞུགས་ཡོད་ན་ལ་འདིའི་ནི་ག་ཚོད་སོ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 ་གི་རྒྱབ་ཁོག་གི་ནང་ལོགས་ལ་ཨ་ནི་འདིའི་དེ་ནི་ག་ཚོད་ནི་གསལ་བསྒྲགས་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུས་ཡོད།